བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ཏེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གཉིས་ཀྱི་དབུ་མའི་ལྡེ་མིག་གི་བཀའ་ཆོས་སྩལ་གནང་མཛད་སོང་ལ། ཉིན་མཐའ་མའི་ཆོས་འབྲེལ་སྐབས། གཟུགས་པོའི་གནས་སྟངས་བྱས་ན་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡ་ཕལ་ཆེར་བཟོ་ལྟ་འདུག་ཤེས་སོང་ཨ། ཨེ་རེད། གཙོ་ཆེ་ཤོས་ང་རང་ཚང་མ་ལོ་པའི་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་ངའི་ངོས་ནས་ཆ་བཞག་ནས་སེམས་ཅན་གྱི་དོན་དག་ལ་སྤྱི་དང་ལྷག་པར་དུ་ཡ་ཨེ་ནི་གངས་ཅན་པ་ཚོ་དང་ཨེ་ནི་དེ་དང་འབྲེལ་ཡོད་ཀྱི་མི་སྣ་ཚོའི་དོན་དག་ལ། ངས་ཨེ་ནི་ཞོགས་ཀས་ཡར་ལངས་པ་ད་ག་སེམས་བསྐྱེད་ནས་སྨོན་ལམ་རྒྱག་གི་ཡོད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད་སྡོད་ཨ། ཡང་༸གོང་ས་མཆོག་ནས་ད་ལྟའི་ཆར་དེ་སྔ་ནང་པའི་ཆོས་ལ་འབྲེལ་བ་མེད་མཁན་ཚོས་ཀྱང་ནང་པའི་ཆོས་དང་གཏན་ཚིགས་རིག་པའི་འགྲོ་སྟངས་སོགས་ལ་དོ་སྣང་གསར་པ་ཞིག་སླེབས་ཡོད་པ་དང་། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ཆོས་དང་རིག་གཞུང་སོགས་དུས་ད་ལྟ་བར་དུ་ང་ཚོས་བདག་གཅེས་བྱས་པ་དེ་དག་འཛམ་བུ་གླིང་ནང་མངོན་གསལ་དོད་པོས་མཐོང་ཐུབ་ཡག་དང་། དོ་སྣང་གསར་པ་ཞིག་སླེབས་ནས་དེ་དག་བདག་པོ་གནང་རྒྱུ་འདི་ང་ཚོའི་ལས་འགན་ཞིག་ཡིན་པ་གསུངས་གནང་བ་དང་སྦྲགས། ང་ཚོ་དེ་སྔ་བོད་ལ་ཡ་བསམ་བློ་སྦུག་སུ་དོག་པོ་བྱས་ནས་དེ་འདྲ་སློབ་གྲྭ་སྤུ་གུ་ཚོས་རྟགས་གསལ་བཏང་པ་ཡིན་ན། འོ་ད་གཅིག་པའི་ཐུ་ལུད་མ་བརྒྱབ་ནས་གཅིག་དེ་ཡིན་དེ་ག་ད་སྣང་བ་འགྲོ་གི་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་བྱས་བསྡད་བསྡད་པའི་ཁ་ཐུག་ལ་སློབ་གྲྭ་ཕོ་མོ་ཚོས་རྟགས་གསལ་བཏང་བྱས་ཅིག་བྱེད་བསྡད་དེ། ང་ཚོ་ཕལ་ཆེར་ཡར་རྒྱས་ཡིན་རེད་ཤག་བོད་ཀྱི་ཆོས་དང་རིག་གཞུང་ནཱ་ལེནྡྲ་ནས་བརྒྱུད་བསྡད་པ་འདི་བདག་པོ་རྒྱབ་སྟངས་འདི། དམའ་རིམ་གྱི་སློབ་གྲྭའི་ནང་ནས་ཡར་འདུག་བདག་པོ་རྒྱབ་ཐུབ་ཡ་ཅིག་གི། ཨེ་ནི་ཁྱེད་རང་ཚོ་སྤུ་གུ་ཚོས་ཨ་འདྲ་བོ་འདུག་ཧུར་ཐག་བྱེད་ཀྱི། ཨེ་ནི་ཧུར་ཐག་བྱེད་རོགས་བྱེད། ཨེ་ནི་བཀྲ་ཤིས་བདེ་ལེགས། རྩ་བའི་དབུ་མའི་ལྡེ་མིག་གི་བཀའ་ཆོས་དེ་བཞིན་ཕྱི་ཟླ་6་པའི་ཚེས་3་ཉིན་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་མགོན་པོ་མཆོག་ནས་སློབ་ཕྲུག་ཚོས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ནས་སློབ་སྦྱོང་བྱས་ན་རང་ཉིད་ཀྱི་བློ་གྲོས་ཆེ་བ་དང་གསལ་བ། མྱུར་བ། ཟབ་པ་ཡོང་རྒྱུ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད་ལ། དེ་རིང་ཕྱི་ཟླ་6་པའི་ཚེས་4་ཉིན་གཉིས་པའི་སྐབས་ལ་ཡང་༸གོང་ས་མཆོག་ནས་སེམས་བསྐྱེད་ཀྱི་སྡོམ་པ་སྩལ་གནང་མཛད་པ་དང་སྦྲགས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ཆོས་དང་རིག་གཞུང་སོགས་ད་ལྟའི་ཆར་དམའ་རིམ་གྱི་སློབ་གྲྭའི་ནང་བདག་གཅེས་གནང་གི་འདུག་ལ། སློབ་ཕྲུག་ཚོས་ཀྱང་ཧུར་ཐག་གནང་གི་འདུག་དེ་སོང་ཙང་མུ་མཐུད་ནས་ཧུར་ཐག་གནང་རོགས་ཞེས་བཀའ་སློབ་ཀྱང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།